ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ནི་དམིགས་བསལ་གྱི་ད་ལྟ་ཨོ་སི་ཀྲེ་ལི་ཡ་དང་ཨ་ནི་ཨོ་སི་ཀྲེ་ལེ་ཤི་ཡ་ཟེར་ནས་འགྲིག་རེད། ཨ་ནི་དེ་ནས་ལྷོ་ཤར་ཨེ་ཤི་ཡ་དེ་གས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་ང་དེ་ནས་མར་སྐད་ཆ་བཤད་གཙོ་བོ་འདྲ་བོ་དེ་ཁ་སང་ཉི་མ་ང་སྤྱི་འཐུས་ལ་ཡ་འོས་མི་ལ་ཡ་ལངས་པའི་སྐབས་ལ་ཡ་ཨ་ནི་འབོད་ཚིག་གསུམ་གྱི་སྒང་ལངས་ཡོད་རེད། གཅིག་སྒྲིལ་དང་ལས་འགུལ་ཨ་ནི་ལེགས་བཅོས་བྱས་བྱས་ཡ་དེ་གས་གསུམ་སྒང་གཞི་བཞག་ནས་ལངས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་དེ་སྔོན་ལ་ཡ་ངས་ཉི་མ་བཞི་ཙམ་ཅིག་སྔོན་ལ་ཡ་གཅིག་སྒྲིལ་སྒང་ལ་ཡ་བཀའ་མོལ་ཚིག་ཁ་ཤས་ཤིག་ཞུས་ཟིན་པ་ཡིན། ད་དེ་རིང་དེ་ཡ་ལས་འགུལ་རང་གི་ཐོག་ལ་ཡ་བཀའ་མོལ་ཁ་ཤས་ཤིག་ཞུས་བཞག་པ་ཡིན་ན། ད་བཀའ་མོལ་དེ་ཕར་དོན་དག་གཉིས་ལ་བགོ་བཤའ་བརྒྱབ་བྱས་ཞུ་ཡས་འདུག་འདས་པའི་ལས་འགུལ་ག་རེ་ག་རེ་སྤེལ་བ་ཡིན་པས་ཟེར་འབྱོར་བ་སོ་སོའི་ངོས་ནས། ཨ་ནི་མ་འོངས་པ་ལ་ག་རེ་བྱེད་ཀྱི་རེད་པས་ཟེར་དེ་རེད། ད་ལྷོ་ཤར་ཨེ་ཤི་ཡ་ད་རྩ་བའི་ཅིག་ལས་འགུལ་ག་རེ་ཡིན་ནའི་ལ་ང་ཚོ་བོད་ཀྱི་འཐབ་རྩོད་རང་སྒང་ལ་ཡ་སྤེལ་གྱི་ཡོད་དུས་ཙམ་པ་ལ་ཡ་ས་གནས་ག་ནས་སྤེལ་བ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། སུས་སྤེལ་བ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་དེ་སྤྱི་འཐུས་ལངས་མཁན་གཅིག་གིས་སྐད་ཆ་བཤད་ཡོང་པའི་སྐབས་ལ་ཡ་ཡང་ཁོ་གནད་དོན་བྱེ་བྲག་པ་འདྲ་བོ་ཅིག་ཏོག་ཙམ་ཆགས་འགྲོ་གི་ཡོད་དུས་ཙམ་པ་ལ་ཡ། ང་དེ་ཨོ་སི་ཀྲེ་ལི་ཡ་ལ་ཡ་སླེབས་ནས་ལོ་2་མ་ཞིག་འགྲོ་གི་ཡོད་མ་རེད། ཨ་ནི་ལོ་1་གི་རྗེས་ལ་ཡ་ད་དེ་ཚོགས་གཙོ་ཆགས། ད་ཚོགས་གཙོ་མ་ཆགས་གོང་ནས་ཡང་ལས་འགུལ་སྤེལ་དེ་འདྲའི་འགོ་བཙུགས་དེ་འདྲ་བྱས་པ་རེད། གང་ལྟར་ནས་དང་པོ་དེ་ཨོ་སི་ཀྲེ་ལི་ཡ་ལོ་1་དེའི་ནང་ལོགས་ལ་ཡ་ཨ་ནི་ལས་འགུལ་ག་རེ་ག་རེ་སྤེལ་ཡ་གོ་སྐབས་བྱུང་སོང་ལབ་པ་ཡིན་ན། ཤུགས་ཆེ་འདྲ་བོ་གཅིག་ད་ལྟ་ཧོང་ཀོང་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ང་ཚོ་ཧོང་ཀོང་སྤུ་གུ་འདི་གས་དེ་བོད་པ་མཉམ་དུ་ལ་ཡ་ལས་འགུལ་སྤེལ་སྟངས་ག་འདྲ་ཡོད་མེད། ང་ཚོའི་གི་གནས་སྟངས་དང་དཀའ་ངལ་འདི་གས་དེ་འགྲེལ་བཤད་བརྒྱབ་པ་དེ་འདྲས་ཐེངས་མ་དཔེ་མང་པོ་བྱུང་སོང་ཞེས་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་དེ་བ་ལ་ཡ་ཡུ་གུར་གྱི་ཚོགས་པ་དེ་འདྲས་ཡོད་རེད། ཨ་ནི་དེ་ནས་ད་ལྟ་ཧྥ་ལུན་གོང་གི་ཚོགས་པ་དེ་འདྲས་ཡོད་རེད། དེ་མ་ཟད་པའི་གི་ད་ལྟ་དེ་ལ་ཡ་ཨ་ནི་ཝེད་ནམ་གྱི་མཐུན་ཚོགས། དཔེ་ཤུགས་ཆེན་པོ་རེད། ཝེད་ནམ་མི་འབོར་ཆེན་པོ་ཞིག་རེད། ཁོང་ཚོ་རྒྱ་ནག་དམར་ཤོག་གཞུང་ལ་ཁྱོན་ནས་དགའ་གི་མ་རེད་ལ། དཀའ་ངལ་མང་པོ་ཞིག་མྱངས་བསྡད་རེད། དེ་གནོན་ཤུགས་ཀྱི་འོག་ནས། བྱེད་དུས་ཙམ་པ་ལ་ཡ་དེ་ཚོ་མཉམ་དུ་ལས་འགུལ་སྤེལ་ཡག་གི་གོ་སྐབས་ད་ཕལ་ཆེར་ཁུན་སི་ལན་ལ་ང་སྔོན་ལ་ག་གིས་སྤེལ་ཡོད་མེད་ངས་མི་ཤེས། དེ་འདྲའི་མང་པོ་ཞིག་མཉམ་དུ་ད་བོད་པ་རང་གི་ལས་འགུལ་སྤེལ་བ་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ང་ཚོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཁོང་ཚོ་མཉམ་དུ་ལས་འགུལ་སྤེལ་ཡག་གི་གོ་སྐབས་མང་པོ་ཞེ་པོ་ཅིག་དེ་ཨོ་སི་ཀྲི་ལི་ཡ་ལ་སླེབས་ནས་བྱུང་སོང་། ལོ་1་གི་ནང་ལོགས་ལ་ཡ། དེ་ནས་ཉེ་ཆར་ད་ཉེ་ཆར་ཟེར་ནས་འགྲིག་མ་རེད། ད་ཟླ་བ་དྲུག་བདུན་བརྒྱད་འགྲོ་གི་ཡོད་རེད། ད་ང་ཚོ་University of Queensland ལ་ང་འགྲོ་བའི་སྐབས་ལ་བོད་ཀྱི་སློབ་ཕྲུག་ཅིག་རྒྱ་མིའི་གནོན་ཤུགས་དང་འབྲེལ་བའི་ཐོག་ནས་ཕུད་ཡོད་རེད། དེ་ཕུད་པ་དེ་ལ་ཡ་ཨ་ནི་ང་ཚོ་གི་མཉམ་དུ་ཨ་ནི་ལས་འགུལ་མང་པོ་ཅིག་བརྩམས་བྱས་ལ་ཡ་ཁོ་རང་བོད་ཀྱི་སློབ་ཕྲུག་རང་འཇགས་ཆགས་ཐུབ་ཡས་དང་ད་ཆགས་མ་ཐུབ་པ་ཡིན་ནའི་ལས་ཁོ་རང་ལ་གནོན་ཤུགས་གང་སླེབས་པ་འདི་ཨོ་སི་ཀྲི་ལི་ཡ་གི་མི་སེར་ཅིག་ལ་སླེབས་ཀྱི་ཡོད་པ་ཡིན་ན། བོད་ནང་ཡོད་བསྡད་པའི་བོད་པ་དེ་ག་ལ་ད་གནོན་ཤུགས་ཡོད་ཤག་ཤག་ཅིག་དང་། འདི་ཨོ་སི་ཀྲི་ལི་ཡ་ནང་ལོགས་ཡོད་བསྡད་པའི་གི་བོད་པ་དེ་ག་ལ་ད་གནོན་ཤུགས་ཡོད་ཤག་ཤག་ཅིག་ཐེ་བྱུས་ཡོད་ཤག་ཤག་ཅིག་དེ་འདྲས་ཀྱི་ཐོག་ནས་ང་ཚོ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་དཔེར་ན་ཁོ་རང་ཡིན་ནའི་ལས་བོད་པའི་གནད་དོན་མང་པོ་ཞིག་མགོ་ཚོས་ཡས་ཅིག་དང་ང་ཚོ་ཡིན་ནའི་ལས་ཁོ་རང་གི་ཨ་ནི་ད་བོད་དོན་དང་ཧོང་ཀོང་དང་ག་རེའི་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་དེ་རྒྱབ་སྐྱོར་བྱེད་དགོས་ཡ་དགོས་པ་རྒྱུ་མཚན་མང་པོ་ཅིག་ཕར་ཚུར་བཤད་རེས་ཟེར་ཡ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གྲུབ་ཐུབ་པ་བྱུང་སོང་ཞེས་དེ་ཅིག་ཞུ་ཡ་ཡིན། ད་གལ་ཆེ་ཤོས་གཅིག་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ང་ཚོ་བོད་པ་གཅིག་པོ་ཞིག་མ་ཡིན་པ་ལ་ཡ། ཨ་ནི། རྒྱ་ནག་དམར་ཤོག་འོག་ལ་ཡ་སྡུག་པོ་མྱངས་བསྡད་པའི་གི་ཡུ་གུར་དང་ཧོང་ཀོང་། ད་ཧོང་ཀོང་ད་ལྟ་ད་འགོ་བཙུགས་ཡོང་གི་ཡོད་རེད། དཀའ་ངལ་འཕྲད་ཡ་ཅིག་དེ་འདྲས་ཀྱི་ད་ཡུ་གུར་དང་དེ་འདྲས་ད་ཧྥ་ལུན་གོང་གི་མི་སེར་རེད། དེ་འདྲས་མི་མང་པོ་ཅིག་མཉམ་དུ་ཚུར་ང་ཚོ་རུག་རུག་བྱས་བྱས། ཨ་ནི་སྐད་འབོད་ཚིག་དེ་ཆེ་ཙམ་རྒྱབ་ཐུབ་ཡ། སྐད་འབོད་ཚིག་དེ་རྒྱ་ཆེར་རྒྱབ་ཐུབ་ཡ་དེ་འདྲས་ཀྱི་ཐབས་ཤེས་ད་ཟླ་བ་མང་པོ་ནང་ལོགས་ལ་ང་ཚོ་ལས་འགུལ་མང་པོ་སྤེལ་ཚར་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ཚོས་ང་ཚོ་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་གི་ལས་འགུལ་ནང་མཉམ་ཞུགས་བྱེད་ཡ་གི་གོ་སྐབས་དེ་འདྲ་མང་པོ་ཅིག་བྱུང་། སོ་སོ་ཡིན་ནའི་ལས་ཕ་གི་ནང་ད་ག་དུས་ཡིན་ནའི་ལས་གཏམ་བཤད་བྱེད་ཐུབ་པ་བྱེད་ཡ་ཞིག་ག་རེ་ཟེར་ན་ཁོང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ང་ཚོ་བོད་པ་མི་ཉུང་ཉུང་ཡིན་དུས་ང་ཚོའི་སྐད་དེ་ག་གི་ཙམ་ཆེན་པོ་གོ་གི་ཡོད་དམ་མེད། ང་ཚོའི་སྐད་དེ་ག་གི་ཙམ་ཤུགས་རྐྱེན་ཐེབས་ཀྱི་ཡོད་མེད་དེ་ཚོད་དཔག་དེ་གས་ཁག་པོ་ཞིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡ་ཁོང་ཚོ་མཉམ་དུ་ཕྱིན་པ་ཡིན་ན་ང་ཚོ་བོད་ཀྱི་རྒྱལ་དར་གཅིག་ལས་མེད་ན་མཉམ་དུ་བསྟན་ཐུབ་ཡ། ང་ཚོ་བོད་པའི་གི་ནང་ལོགས་ལ་བསམ་བློ་ཡག་པོ་བཏང་པ་ཡིན་ན། བོད་ནང་ལོགས་ལ་སྡུག་པོ་མྱངས་སྟངས་འདི་ཧ་ལམ་ད་རྒྱལ་ཁབ་གཞན་དག་ད་ལྟ་རྒྱ་མི་མངའ་འོག་ལ་མྱངས་མྱོང་ཡོད་མ་རེད་ཟེར་ལབ་ན་འགྲིག་གི་རེད་ད། ག་རེ་ཟེར་ན་ཉིན་རེ་ཉིན་རེ་གི་དཀའ་ངལ་ཅིག་ཡོད་རེད། རང་ལུས་མེར་སྲེག་གཏོང་སྟངས་འདི་བྱས་ཡོད་རེད། འདི་མང་པོ་ཅིག་གི་མགོ་ཚོས་ཁག་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཙམ་པ་ང་ཚོ་ཨ་ལས་རྒྱ་ནག་དམར་ཤོག་གཞུང་ལ་འཐབ་རྩོད་བྱེད་བསྡད་མཁན་གྱི་མི་རིགས་གཞན་དག་འདི་གས་དང་རྒྱལ་ཁབ་གཞན་དག་འདི་གས་འདི་ལ་ཡང་ང་ཚོས་མནར་གཅོད་ག་གེ་མྱངས་ཀྱི་ཡོད་མེད། བོད་པའི་དཀའ་ངལ་ག་གེ་མྱངས་ཀྱི་ཡོད་མེད་དེ་འགྲེལ་བཤད་རྒྱབ་ཐུབ་པའི་ལས་འགུལ་དཔེ་མ་སྲིད་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ད་དེ་ནས་སོ་སོ་མཐོ་སློབ་དང་དུ་བ་ལ་སློབ་གྲྭ་དང་འཛིན་གྲྭ་དེ་འདྲ་འགྲོ་བའི་སྐབས་ལ་ཡང་རྒྱ་མི་ཐུག་པའི་གཞུག་གུ་རྒྱ་མི་དེ་ཚོ་ད་སྙིང་རྗེ། ང་ཚོ་ཨིན་ཇི་སྐད་ནང་ཡིན་ན་བྷི་རེན་ཝོཤ་ལབ་ཀྱི་རེད་བ། དེ་འདྲས་ཀྱི་ད་ཐོག་ནས་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་གནས་ཚུལ་མང་པོ་ཞིག་ཡར་སྤྲད་ཀྱི་ཡོད་མ་རེད། ཕྱོགས་གཉིས་ནས་སོ་སོས་ཞེ་པོ་ཅིག་ཧ་གོ་སྙིང་བྲོ་བ་ཡིན་ནའི་ལས་དེ་གི་ཚིག་གི་ད་དམ་དྲག་ཡོད་དུས་ཙམ་པ་ལ་ཡ། བོད་པའི་གནས་ཚུལ་དེ་ཁོང་ཚོ་ལ་ཕྱོགས་གཅིག་མ་གཏོགས་ཁྱོན་ནས་མགོ་ཚོས་ཀྱི་མི་འདུག་འདི་ང་ཚོ་ག་དུས་ཡིན་ནའི་ང་ཚོ་འགྲེལ་བཤད་རྒྱག་དགོས་ཡོད། ད་དེ་དུས་ག་དུས་ཐུག་པ་ཡིན་ནའི་ལས་འགྲེལ་བཤད་རྒྱབ་ཐུབ་པ་བྱེད་ཀྱི་ཡོད། འདི་ད་སོ་སོ་སྒེར་གྱི་ངོས་ནས་བྱས་བསྡད་དེ་རེད། དེ་མིན་ཡུ་ནི་ཝར་སི་ཊི་གི་ནང་ལོགས་ལ་ཡ། སྔོན་མ་ད་ལྟ་93གི་ལས་འགུལ་ཚོགས་པའི་གི་ཚོགས་གཙོ་ཕེབས་པ་རེད། དེ་ལ་ཡ། དེའི་སྐབས་ལ་ཁོང་ཚོ་འཆར་གཞི་ནང་ལོགས་ད་ཡུ་ནི་ཝར་སི་ཊི་ལ་འགྲོ་ཡ་འཆར་གཞི་ཟེར་མཁན་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་སྟབས་ལེགས་པོ་གཅིག་ལ་ཡ་ཕར་ཚུར་འབྲེལ་བ་བྱེད་ཐུབ་པའི་ཐོག་ནས་ཨ་ནི་University of Queensland་གི་ནང་ལོགས་ལ་བོད་པའི་གི་པར་དེ་གའི་འགྲེམས་སྤེལ་བྱེད་ཐུབ་པ། རྒྱ་མི་མཉམ་དུ་གདོང་ཐུག་ནས་ད་ང་ཚོ་བི་ཌིའོ་ང་ཚོ་ངེད་ཀྱི་ངོ་དེབ་ནང་ཡོད་རེད། རྣམ་པ་ཚོ་གཟིགས་པ་ནི་དེ་འདྲས་ཀྱི་ད་གང་ལྟར་གདོང་ཐུག་ནས་འགྲེལ་བཤད་མང་པོ་བརྒྱབ་ནས་རྒྱ་མི་བསམ་བློ་བཏང་ཡ་ཡོད་པ་ཅིག་ཏན་ཏན་རྒྱ་མི་མཉམ་དུ་རང་གདོང་ཐུག་ནས་བཟོས་ཐུབ་སོང་ཟེར་དེ་གཅིག་ནུས་པ་ངས་བསམ་བློ་གཅིག་བཏང་ཡིན། ད་བསམ་བློ་བཏང་ས་ཁ་ས་དེ་འདྲས་མང་པོ་ཅིག་བྱས་བྱུང་སོང་། ད་འདི་དང་དེ་བཞིན་གྱི་ལས་འགུལ་ད་ལྟ་ཡང་ང་ཚོ་སྤྱི་ཟླ་10པའི་ཚེས་1ལ་ཡ་Resist China་ཟེར་ཇི་ལྟར་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ལས་འགུལ་འགྲོ་གི་རེད། དེ་འདི་ནང་ལ་ང་ཚོ་ད་ལྟ་མཉམ་ཞུགས་སླེབས་འགྲོ་གི་རེད། ད་མ་འོངས་པ་ལ་ག་རེ་བྱེད་ཀྱི་ཡིན་པས་ཟེར་དེ་རེད། ད་ང་སྤྱི་འཐུས་ཆགས་པ་ཡིན་ན་ཟེར། ད་ངེད་ཀྱིས་སྐད་ཆ་གཅིག་བཤད་རེད། ག་རེ་ཟེར་ན་སྤྱི་འཐུས་ཆགས་ཀྱང་རུང་མ་ཆགས་ཀྱང་རུང་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ལས་འགུལ་དེ་ཚོ་ཡོད་ཡོད་པ་རེད། ད་ཡོད་ཡོད་པ་རེད། མུ་མཐུད་ཐུབ་པ་རེད། ཡིན་པ་ཡིན་ན་ད་སྤྱི་འཐུས་ཆགས་ན་དམིགས་བསལ་ག་རེ་བྱེད་ཐུབ་ཀྱི་རེད་ཟེར་དེ་རེད་བ། ད་ཁྱད་པར་གཙོ་བོ་རེད་དེ། ད་ལྟ་འདྲ་བོ་ཅིག་ཡིན་སོང་ན་ང་ཚོ་དེ་ལ་ངེད་ཀྱིས་བོད་པའི་གི་འཐབ་རྩོད་དེ་མང་ཚོགས་དཀྱིལ་ལ་ཡ་ཧ་གོ་ཐུབ་ཡས་ཅིག་དང་འཛུལ་ཐུབ་ཡས་ལ་ཡ་དེ་ང་ཚོ་Defend Democracy་མང་གཙོ་སྲུང་སྐྱོབ་ཟེར་ཚོགས་པ་ཞིག་ངས་བཙུགས་ཡོད་རེད། ད་ངས་བཙུགས་ཟེར་ན་ང་ཚོ་མི་མང་པོ་ཡོད་རེད། དེའི་ནང་ལོགས་ལ་ཇུ་ཕག་ལོ་ཁོ་རང་ང་ཚོ་ད་ལྟ་ཚོགས་གཙོ་ལ་བདམས་བཞག་ཡོད་རེད། ཨ་ནི་དེ་ནས་ཝེད་ནམ་གྱི་མི་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཧོང་ཀོང་གི་མི་ཡོང་གི་ཡོད་རེད། དེ་ནས་ཡུ་གུར་གྱི་མི་ཡོང་གི་ཡོད་རེད། ད་ང་ཚོ་ཚོགས་པ་ཆེན་པོ་འདི་གི་དམིགས་ཡུལ་གཉིས་ཡོད་རེད། གཅིག་དེ་རྒྱ་ནག་ནང་ལོགས་ལ་ཡ་དམངས་གཙོ་བཟོ་ཐུབ་ཡས་ཀྱི་ཐབས་ཤེས་གཅིག་གཉིས་དེ་རྒྱ་ནག་དམར་ཤོག་གཞུང་དེ་ལ་ཡ་ད་མ་འགྲིག་པ་ཚང་མ་ཐེར་འདོན་བྱེད་ཐུབ་ཡ་གཅིག་གསུམ་དེ་ཨ་ནི་ང་རང་ཚོ་དེ་ལ་ཡ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་རྒྱ་ནག་གི་གནོན་ཤུགས་རེད་བ། སྤྲད་བསྡད་ཡ་གཅིག་དང་ཐེ་ཇུས་བྱེད་བསྡད་ཡ་དེ་ཚོ་བཀག་ཡ་ལ་རྒྱ་ནག་ད་ག་ཚོད་རེད། ཨོ་སི་ཀྲི་ལི་ཡ་གི་མང་གཙོ་དེ་སྲུང་སྐྱོབ་བྱེད་ཐུབ་ཡ་ཨོ་སི་ཀྲི་ལི་ཡའི་མང་གཙོ་དེ་སྲུང་སྐྱོབ་བྱེད་ན་འདི་ནང་ཡོད་བསྡད་པའི་ད་བོད་པ་ཡིན་ནའི་རེད། ཡུ་གུར་མི་ཡིན་ནའི་ཚང་མ་ལོག་ལ་སྲུང་སྐྱོབ་བྱེད་ཐུབ་ཡ་གི་གནས་སྟངས་ཤིག་ཡིན་དགོས་རེད། དེའི་ནང་ལོགས་ལ་བོད་པ་ལ་རྒྱབ་སྐྱོར་བྱེད་ཐུབ་ཡ་ཅིག་དང་བསམ་ནས་གཞན་དག་དེ་ཚོ་ལ་རྒྱབ་སྐྱོར་བྱེད་བསྡད་ཡ་གི་གནས་སྟངས་ཤིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ང་ཚོ་ཐབས་ཤེས་གཙོ་བོ་བྱེད་ཀྱི་དེ་ལྟའི་ཚོགས་པ་དེ་བཙུགས་ཚར་ཟེར་བ་ཅིག་རེད། དེ་ནས་གཉིས་པ་དེ་ལ་ཉེ་ཆར་ང་ཚོ་དེ་ལ་ཡ་ན་གཞོན་ཨོ་གླིང་ཁུལ་གྱི་ན་གཞོན་མཐུན་ཚོགས་ཟེར་ཡ་ཅིག་བཙུགས་ཡོད་རེད། ད་དེ་བཙུགས་དགོས་རྒྱུ་མཚན་གཙོ་བོ་དེ་གཞོན་སྐྱེས་དེ་གས་དེ་སེམས་ཤུགས་དང་སློབ་སྦྱོང་ཡོད་པ་ཡིན་ན་ལས་སྐབས་རེ་ཡང་ཅིག་གི་དུས་ཚོད་རྐྱེན་པས་ཀྱི་དཀའ་ངལ་མང་པོ་ཅིག་གི་ཐོག་ནས་སྐབས་རེ་སྐབས་རེ་རུག་རུག་བྱེད་ཐུབ་ཀྱི་མེད་པ་ཡིན་དུས་དེ་གས་དེ་འབྲེལ་བ་ཕར་ཚུར་ཉར་བྱས་གཞོན་སྐྱེས་གཞོན་སྐྱེས་ཀྱི་འབྲེལ་བ་ཉར་བྱས་གཞོན་སྐྱེས་དེ་གས་དེ་མ་འོངས་པའི་འགོ་ཁྲིད་ཆགས་ཀྱི་ཡོད་པ་ཡིན་དུས་འགན་འཁྱེར་མཁན་ཆགས་ཀྱི་ཡོད་པ་ད་འགོ་ཁྲིད་ཆགས་ནས་མ་ཆགས་ནས་འགན་འཁྱེར་མཁན་ཆགས་ཀྱི་ཡོད་པ་ཡིན་དུས་འདི་གས་དེ་ཚུར་རུག་རུག་ཅིག་བཟོས་བྱས་ང་ཚོ་ལས་འགུལ་ག་འདྲས་ཤིག་སྤེལ་དགོས་ས་རེད་པས་ལྟ་ཡ་གི་གནས་སྟངས་ཅིག་བསྐྲུན་ཐུབ་པ་ཅིག་བྱུང་བ་རེད། དེ་འདྲས་ཅིག་ད་ལྟ་ཡིན་ན་མུ་མཐུད་ནས་དེའི་སྒང་ལ་ཤུགས་རྐྱེན་ནུས་པ་ཐོལ་པ་ཞིག་སྤུངས་ཐུབ་ཀྱི་རེད། ད་ཡག་ཤོས་ཅིག་ག་རེ་བྱུང་སོང་ལབ་ན་ང་ཚོ་མང་གཙོ་ཚོགས་པའི་གི་མང་གཙོ་ཚོགས་པ་ཟེར་དུས་འདི་སུ་གོ་རེད། མང་གཙོ་སྲུང་སྐྱོབ་ཚོགས་པ། Defend Democracy་གི་ད་འདི་ན་ང་ཡོད་རེད། ང་ཚོ་ག་རེ་ཡག་པོ་ཅིག་བྱེད་ཐུབ་སོང་ལབ་ན། ཡུ་ནི་ཝར་སི་ཊི་ནང་ལོགས་ལ་ཨོ་སི་ཀྲི་ལི་ཡའི་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཨ་ནི་གཅིག་གིས་རྒྱ་ནག་གི་ཐེ་ཇུས་དང་གནོན་ཤུགས་ག་གེ་སུ་བྱེད་ཀྱི་ཡོད་མེད་དེ་ལ་ཞིབ་རྩད་བྱེད་རོགས་བྱེད། རྩད་གཅོད་བྱེད་རོགས་བྱེད། ད་ང་ཚོ་ཨིན་ཇི་ནང་ཡིན་ན་investigate། འདི་ང་ཚོས་ཤུགས་བརྒྱབ་ནས་ཉེ་ཆར་ང་ཚོ་གི་གྲོས་ཚོགས་འཐུས་མི་Bob Katter་ཟེར་མཁན་ཅིག་ཡོད་རེད། ཁོ་རང་ལ་ཡ་ད་ནན་པོ་ཞེ་པོ་ཅིག་ལ་ང་ཚོ་press conference་མཉམ་དུ་ཚོགས་ཡོད། ཁོ་རང་མཉམ་དུ་ད་རྣམ་པ་ཚོ་ངའི་ངོ་དེབ་ནང་གཟིགས་གནང་ནས་ཐོན་གྱི་རེད། དེ་ག་ཚང་མ་ལོ། འདི་ང་ཚོ་ནུས་པ་ཐོན་པ་ཅིག་བྱུང་ནས་གྲོས་ཚོགས་འོག་མ་གི་ནང་ལོགས་ལ་དེ་རྒྱབ་སྐྱོར་བྱུང་ནས་ཨ་ནི་ད་གྲོས་ཚོགས་ནང་ལ་ཚོགས་ཆུང་མང་པོ་ཡོད་རེད། ཀོ་མི་ཊི་མང་པོ་ཡོད་རེད། Parliamentary Committee་རེད་བ། ད་Joint Committee on Security and Intelligence་ཟེར་བ་ཨིན་ཇི་ནང་ལོགས་ལ་ད་ལྟ་བདེ་སྲུང་དང་ཁོ་རང་ཚོ་ཕ་གིའི་གསང་བའི་གི་ལས་ཁུངས་ལས་ཀ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཚོགས་ཆུང་གཉིས་མཉམ་དུ་གིས་ད་ད་ལྟ་ཡུ་ནི་ཝར་སི་ཊི་ཁག་ལ་རྒྱ་མི་གི་གནོན་ཤུགས་ག་འདྲས་སྤྲད་ཀྱི་འདུག་གནོན་ཤུགས་ག་རེ་སྤྲད་ཀྱི་འདུག་ཐེ་ཇུས་ག་འདྲས་བྱེད་ཀྱི་འདུག་ཐེ་ཇུས་ག་རེ་བྱེད་ཀྱི་འདུག་དེ་གས་དེ་ཞིབ་ཚགས་བྱས་གཏན་འཁེལ་ཚར། དེ་གཏན་འཁེལ་བས་མ་ཚད་དེ་གཏན་འཁེལ་བའི་ང་ཚོ་གི་ཤུགས་རྒྱབ་མཁན་གྱི་མང་གཙོ་སྲུང་སྐྱོབ་ཚོགས་པ་གི་མིང་འདོན་བྱས་ཁོ་རང་པའི་Bob Katter་གི་གྲོས་ཚོགས་ནང་བྱས། དེ་མཉམ་དུ་ང་ཚོ་Drew Pavlou་ང་ཚོ་མི་11་ཡོད་རེད། ང་ནས་གཙོས་པའི་གི་ཚང་མ་མིང་འདོན་བྱས་རྗེས་ལ་ཡ་ང་ཚོ་གི་ད་ཅིག་དཀའ་ལས་བརྒྱབ་པ་འདྲ་བོ་དེ་འབྲས་བུ་དེ་ད་ད་ལྟ་འགོ་བཙུགས་ཡོང་གི་ཡོད་རེད་ཟེར་བྱས་དེ་འདྲས་ཅིག་བྱས་བསྡད་པ་བྱུང་སོང་། ད་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་ལས་འགུལ་ནང་ལོགས་ནས་ང་རང་ཚོ་བོད་པ་ལ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། བོད་པ་ནང་ཁུལ་གོ་རྟོགས་སྤེལ་ཐུབ་ཡ་གནས་ཚུལ་གཅིག་རེད་བ། གཉིས་པ་དེ་ལ་ཡ་ང་ཚོ་ཨོ་སི་ཀྲི་ལི་ཡའི་གི་གྲོས་ཚོགས་འཐུས་མི། ད་གྲོས་ཚོགས་འཐུས་མི་གོང་འོག་གཉིས་ཀ་ཡོད་རེད། སེ་ནེ་ཊི་ཡོད་རེད། House of Representative་ཡོད་རེད། ཁོང་ཚོ་ཕ་གིའི་གྲོས་ཚོགས་དེ་གྲོས་ཚོགས་གཉིས་ལྡན་རེད་བ། ང་ཚོ་ཡིན་ན་bicameral་ལབ་རེད་བ། ཨིན་ཇི་ནང་ལོགས་ལ། ཁོང་ཚོའི་གྲོས་ཚོགས་གཉིས་ཀ་གི་ནང་ལོགས་ལ། ད་ལྟ་ང་ཚོ་བོད་ནང་ལ་ཕར་ཚུར་འགྲོ་ཆོག་དང་མི་ཆོག་ཟེར་ཡས་ཀྱི་གནད་དོན་གཅིག་དང་། ཨ་ནི་བོད་ནང་ལོགས་ལ་ཡ་རྒྱ་ནག་གི་དཔོན་པོ་ད་བོད་པ་ཡིན་ན་ནི་རྒྱ་མི་ཡིན་ན་རེད། སུ་འདྲ་གཅིག་གིས་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བྱས་པ་ཡིན་ན་དེ་ཚོ་ཨོ་སི་ཀྲི་ལི་ཡ་ནང་ཡོང་བཅུག་གི་མི་འདུག་ཟེར་ཡས་ཅིག་ད་ག་འདྲ་Reciprocal Access to Tibet Act་ཟེར་ཡས་ཅིག་ཡོད་རེད། ད་ད་ལྟ་འདི་ཨ་རི་ལ་ཡ་སྔོན་མ་ཁོང་ཚོས་འདི་ཁྲིམས་འཆར་དེ་བཏོན་ཚར་བཟོས་ཚར་བ་རེད། ང་ཚོ་དེ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་འདི་བཟོ་ཐུབ་ཡས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ད་ལྟ་སྔོན་མ། ད་ལྟ་ག་སོགས་རེད་དེ་ཨོ་སི་ཀྲི་ལི་ཡའི་བོད་དོན་འགན་འཛིན་སྐྱིད་འཛོམས་ལགས་དང་ད་ལྟའི་ཆ་ལ་ཡང་ང་ཚོ་སྤྱི་འཐུས་ལས་ཐོག་ཁོ་རང་གིས་འདི་སྒང་ལ་དཔེ་ཤུགས་རྒྱག་གི་ཡོད། ད་འདི་ང་ཚོ་མུ་མཐུད་ནས་ཤུགས་རྒྱབ་ཡ་ཅིག་དེ་ཡིན་དུས་ཙམ་པ་འདི་ག་རེ་མ་གོ་ག་རེ་བྱས་ནས་ལས་ འདི་ཏན་ཏན་ཁྲིམས་ཅིག་བཏོན་ཐུབ་པ་བཟོ་ཡ་ད་དུས་ཚོད་དེ་འགོར་སྲིད་ཀྱི་རེད། ད་ཁོ་འཛམ་བུ་གླིང་འདི་ག་རེ་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དེ་མ་འདྲ་ཡོད་དུས་ཙམ་པ་ཡིན་ན་ལ་ང་ཚོ་ག་དུས་ཡིན་ནའི་ཤུགས་རྒྱབ་ཐུབ་ཡ་གི་ནུས་པ་ཅིག་ཏན་ཏན་སྤུངས་ཐུབ་ཀྱི་རེད། ད་དེ་ཅིག་དེ་ཆགས་པ་ཡིན་ན་ཡང་ཁོ་འགན་འཁྱེར་ཡ་གི་ལས་འགན་ཅིག་དང་མིང་འཕར་མ་ཅིག་ཡོད་དུས་ཁོ་ཤུགས་རྒྱབ་ཡ་ལ་ཁྱད་པར་ཅིག་ཏན་ཏན་འགྲོ་སྲིད་ཀྱི་རེད། དེ་མིན་སྤྱི་འཐུས་མ་ཆགས་པ་ཡིན་ནའི་ལས་དོན་ཚོ་སུས་འགན་འཁྱེར་པ་ཡིན་ནའི་སྤྱི་འཐུས་སུ་ཆགས་པ་ཡིན་ནའི་འདི་གང་འགན་འཁྱེར་དགོས་ཡ་ཆགས་ཀྱི་རེད། སུ་ཆགས་པ་ཡིན་ན་ང་ཚོ་མཉམ་སྤུངས་བྱེད་དགོས་ཡ་ཅིག་འདི་གལ་ཆེན་པོ་ཞིག་ཆགས་ཀྱི་རེད། དེ་ནས་ད་ལྟ་བོད་ནང་ལ་ཡང་འགྲོ་བསྡད་མཁན་བོད་པ་མང་པོ་ཡོང་གི་ཡོད་རེད། ཨོ་སི་ཀྲི་ལི་ཡ་ནང་ལོགས་ལ། ད་ཁོང་ཚོ་འདྲ་བོ་ཅིག་ཡིན་སོང་ན་ང་ཚོ་99%དཀའ་ངལ་ཞིག་ཐོག་བ་ནས་དང་ཆ་རྐྱེན་ཅིག་འོག་ནས་འགྲོ་གི་ཡོད་ཤག་ཤག་བརྩི་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོང་ཚོ་བི་ཟ་ཞུ་ཡས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཐད་ཀར་ཕར་ཀེན་བྷེ་ར་ལ་འགྲོ་དགོས་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་འདུག་དེ་ཡིན་དུས་ཙམ་པ་དེ་ཚོའི་ཐད་ལ་ང་ཚོས་ཀྱིས་ནི་ག་སོགས་ལ་ཕ་གིའི་ཨོ་སི་ཀྲི་ལི་ཡའི་འགོ་ཁྲིད་མཉམ་དུ་ག་རེ་སྐད་ཆ་བཤད་ན་ཡག་གི་འདུག་ག་འདྲས་སྐད་ཆ་བཤད་ན་ཡག་གི་འདུག་དེ་ཚོ་ལ་ཅིག་དཀའ་ངལ་མ་འཕྲད་ཡ་ཅིག་ག་འདྲས་བྱེད་ཐུབ་ན་ཡག་གི་འདུག་བི་ཟ་རག་པ་ཡིན་ན་ཆ་རྐྱེན་མང་པོ་ཅིག་མ་དགོས་པའི་ཐོག་ནས་རག་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་འདུག་ད་རང་དབང་དང་ལྷོད་ལྷོད་ཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་ནུས་པ་ག་རེ་འདུག་དེ་ང་ཚོ་ཏན་ཏན་ང་ཚོས་ཤུགས་ཆེན་ཅིག་རྒྱབ་ཐུབ་པ་ཞིག་ཡིན་ཟེར་བྱས་ད། ཨ་ནི་ད་ཕྱོགས་ཡོངས་ནས་བཤད་པ་ཡིན་ན་ང་ཚོ་ལས་འགུལ་འདི་ད་བོད་ཀྱི་འཐབ་རྩོད་དང་བོད་ནང་གི་བདེན་མཐའ་གསལ་ཡག་གི་ཆེད་དུ་སྤེལ་གྱི་ཡོད་རེད། ཨ་ནི་ལས་འགུལ་གྱི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ང་ཚོ་ཉམས་ཞིབ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། དཔོན་པོ་ཞིག་ལ་ཞུ་གཏུག་བྱེད་དུས་མི་དེ་ག་ཙམ་ཞིག་བཙོན་ཁང་ནང་འདུག་མི་དེ་ག་ཙམ་ཞིག་ལ་ཡ་སྡུག་པོ་བཏང་གི་འདུག་མི་དེ་ག་ཙམ་ཞིག་མེ་མདའ་བཏང་གི་འདུག་ཟེར་དུས་ཙམ་པ་གནས་ཚུལ་དེ་ཚོ་ཁུངས་འཁྱོལ་པོ་ཞིག་དང་ར་འཕྲོད་པོ་ཞིག་མེད་པ་ཡིན་ན་ཞུ་གཏུག་བྱས་ལ་དཔེ་དཀའ་ལས་ཡོད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་དེ་ཡ་གཅིག་གི་ང་ཚོ་བོད་པའི་གི་ཨ་ནི་ཉམས་ཞིབ་ཚོགས་པ་མང་པོ་ཡོད་རེད། རྡ་རམ་ས་ལ་ལ་ཡོད་རེད། ཚད་དང་ལྡན་པ་དེ་འདྲ་རེ་ཟུང་ཡོད་རེད། དེ་ཚོ་ལ་ཡ་ཐད་ཀར་འབྲེལ་བ་བྱས་པའི་ཐོག་ནས་ཨ་ནི་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱས་ལ་ཡ་ཏན་ཏན་ང་ཚོ་ཤུགས་རྒྱབ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་མཐའ་མ་དེ་ལ་ཡ་ག་རེ་བྱེད་ཀྱི་ཡིན་ཟེར་ན་ད་ཉེ་ཆར་ཕ་གིའི་ད་ལྟ་ག་རེ་ནིའུ་ཡོག་ནང་ལོགས་ལ་རྒྱ་མི་གཞུང་གི་གསང་ཉུལ་བ་ཅིག་འཇུས་ཡོད་རེད། ད་མིང་དེ་བོད་པའི་མིང་ཅིག་འདུག་དེ་ལས་ད་བོད་པ་ཡིན་དང་མིན་ངས་ཞེ་ཤེས་ཀྱི་མེད། ད་ཁོ་རང་ཚོ་གི་རྩད་གཅོད་བྱེད་དགོས་རེད་བ། རྒྱ་མི་ཡིན་པ་ཅིག་ལ་བོད་པའི་མིང་ཡོད་དེ་མཁན་མང་པོ་ཡོང་གི་ཡོད་རེད། རྒྱ་མི་ཡིན་པ་ཅིག་ལ་བོད་སྐད་ཧྲ་ཏག་ཏག་རྒྱབ་ཤེས་མཁན་མང་པོ་ཡོང་གི་ཡོད་རེད། དཔེར་ན་ང་ཚོ་བོད་པ་ཡིན་ན་ཨིན་ཇི་སྐད་རྒྱབ་ཤེས་ཀྱི་འདུག་བ། ད་སྟབས་མ་ལེགས་པ་ཅིག་ལ་རྒྱ་མི་དེ་ཚོ་ཨིན་ཇི་ནང་བཞིན་མགོ་གསལ་པོ་ཡོད་མ་རེད། མིག་མར་བལ་ནང་བཞིན་མེད་དུས་ཙམ་པ་ལ་ཡ་ཁོ་དབྱེ་བ་ཕྱེ་ཁག་པོ་ཞེ་པོ་ཅིག་ཡོད་རེད། བོད་པ་དངོས་གནས་རེད་དམ་མ་རེད་ཟེར། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་ཆ་ལ་འཇུ་ཐུབ་པ་དེ་ཨ་རི་གཞུང་གིས་དངོས་གནས་དྲང་གནས་འཇོན་ཐང་ཆེན་པོ་ཞེ་པོ་བྱེད་ཐུབ་པ་རེད། ང་རང་ཚོ་བོད་པ་ནང་ལོགས་ལ་ང་ཅིག་གི་གཉིད་སང་ཡ་འདྲ་བོ་ཅིག་ཆགས་པ་རེད། ད་གཉིད་མང་པོ་སང་གི་འདུག་བ། དེང་སང་རྒྱ་གར་ལ་དཀའ་ངལ་དེ་འདྲ་ཅིག་ཐོག་ནས་གསང་ཉུལ་བ་མང་པོ་ཅིག་འཇུས་ཡོང་གི་འདུག་སྔོན་མ་ཡུ་རོབ་ལ་ཅིག་འཇུས་ཡོང་གི་འདུག་ད་ང་ཚོ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་རྒྱ་མི་ས་ཡ་1་ལྷག་ཙམ་ཡོད་དུས་ཙམ་པ་ལ་ཡ་དེ་ཚོ་ལ་ང་ཚོ་ད་གདོང་ལེན་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་རེད་བ། འདི་ས་ཆ་འདི་ནས། ད་འདིའི་ནང་ལོགས་ནས་ཨ་ནི་ཅིག་གི་བོད་པའི་གི་ད་ང་ཚོ་གང་སྤྱིར་བཏང་ཨོ་སི་ཀྲི་ལི་ཡ་གི་རྒྱལ་ཁབ་ཀྱི་མི་སེར་སྒང་ལ་ཡ་གསང་ཉུལ་བ་བྱས་པ་ཡིན་ན་ཨོ་སི་ཀྲི་ལི་ཡ་གཞུང་གིས་ཁོ་རང་ཚོ་རྒྱལ་ཁབ་ཀྱི་ཨ་ནི་བདེ་སྲུང་ལ་མ་གནོད་ཡ་གི་ཆེད་དུ་འཇུ་ཡས་དུ་ཁོ་རང་ཚོ་འཇུ་འགྲོ་གི་རེད་བ། འཇུ་དགོས་ཡ་ཡིན་ན་ང་ཚོ་ག་རེ་ཤུགས་རྐྱེན་རྒྱག་དགོས་ཟེར་ན་ད་བོད་པའི་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་རྒྱ་མི་གསང་ཉུལ་བ་དེ་འདྲས་པེ་ཤག་བྱས་ནས་སླེབས་ཀྱི་ཡོད་ན་རེད། ག་རེ་བྱས་ནས་སླེབས་ཀྱི་ཡོད་ན་རེད། ཡོང་གི་མེད་ན། མཐོ་སློབ་ཁག་དུ་བ་ལ་ཡ་ཡོང་གི་མེད་ན། ཨ་ནི་ང་ཚོ་དེ་ལ་ཡ་བོད་པ་99%་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་བཙོན་ཟུར་ཡོད་དུས་ཙམ་པ་ལ་ཡ་དེ་ཚོ་ཕ་མ་སྤུན་ཀྱག་མང་པོ་བོད་ལ་ཡོད་དུས་ད་དེ་འདྲའི་ཅིག་དཀའ་ངལ་ཡོད་བསྡད་པ་ཅིག་རྩད་གཅོད་བྱེད་ཐུབ་པ་བྱེད་ཡས་ཀྱི་ཏན་ཏན་འདི་སྒང་ལ་ཤུགས་རྒྱག་གི་ཡིན། ད་ངས་ད་ལྟ་སོ་པ་འདི་འདུག་ཕ་གི་འདུག་ཅེས་ཞུ་གི་མེད། ངས་ཤེས་ཀྱི་མེད་རེད་བ། ཡིན་ནའི་ལས་ད་དོགས་ཡོད་ཀྱི་མི་དེ་འདྲས་མིང་ཐོ་ཡོད་པ་ཡིན་ན་དོན་གཅོད་ལས་ཁུངས་ལ་100%་བཏང་གི་ཡོད་སྲིད་ཀྱི་རེད། བཏང་དགོས་ཡ་ཅིག་ཆགས་ཀྱི་རེད། ང་ཚོ་དམིགས་བསལ་གྱི་དོགས་ཟོན་བྱེད་དགོས་སྐོར། ཨོ་སི་ཀྲོ་ལི་ཡའི་གཞུང་གི་བདེ་འཇགས་ལ་ང་ཚོ་སྙོབ་ཀྱི་མ་རེད་བ། ཡིན་ནའི་ང་རང་ཚོ་བོད་པའི་མི་གི་བདེ་འཇགས་ལ་ང་ཚོ་སྙོབ་ཀྱི་རེད། དེ་ཡིན་དུས་ཙམ་པ་ལས་འདི་གོ་སྐབས་དེ་འཇུས་བྱས་ལ་ང་རང་ཚོ་ད་བོད་པ་མང་པོ་ཡོད་ས་ཅིག་ག་བ་ཡོད་རེད། སིད་ནི་ལ་བོད་པ་ཡོད་རེད། བྷི་རི་སི་བྷེན་ལ་ཡོད་རེད། ཁེན་བྷེ་ར་ལ་ཡོད་རེད། མེལ་བོན་ལ་དཔེ་མང་པོ་ཡོད་རེད། དེ་ནས་པར་ལ་ཡོད་རེད། མི་སྒེར་ཏཱས་མ་ནི་ཡ་ལ་ཡོད་རེད། ནིའུ་ཛི་ལན་ལ་ཡོད་རེད། དེ་མ་ཟད་ད་རྒྱལ་ཁབ་གཞན་པ་འདི་ཚོ་ལ་ང་ཚོ་དེ་གི་ཚིག་གི་ག་གི་སྙོབ་ཀྱི་ཡོད་མེད་མི་ཤེས། གང་ལྟར་འདི་གའི་ནང་ལོགས་ལ་ཨ་ནི་བོད་པའི་གི་གནས་ཚུལ་ལ་ཡ་ཨ་ནི་ཞིབ་ལྟ་བྱས་དེ་ངས་གནས་ཚུལ་ཕར་སྤྲད་ཚུར་སྤྲད། འདི་ལས་ཏོག་ཙམ་ཅིག་དཀྲུག་ཤིང་རྒྱབ་དེ་ངས་ད་བོད་པ་ནང་ཁུལ་འཆམ་མཐུན་མེད་པ་བཟོ་མཁན་དེ་འདྲས་ཀྱི་ད་རྒྱབ་ནས་དེ་ཚོ་ཁུ་སིམ་སིམ་ལས་ཀ་བྱས་དེ་ངས་དེ་ཡོང་སྲིད་ཀྱི་རེད་བ། དེ་ཚོ་དོགས་པ་ཡོད་པ་ཡིན་ན་མིང་ཐོ་དེ་གའི་བཏོན་ནས་དོན་གཅོད་ལས་ཁུངས་ལ་སྤྲད་དགོས་གལ་ཆེན་པོ་རེད། གལ་སྲིད་དོན་གཅོད་ལས་ཁུངས་ལ་སྤྲད་ཚར་ཡོད་ན། ང་ཡིན་ནའི་དོན་གཅོད་ལས་ཁུངས་ལ་ཁ་པར་བཏང་ནས་མི་དེ་གས་དེ་སུ་སུ་རེད་པས། ཨ་ནི་དེ་གས་དེ་སུ་སུ་ཡིན་རྒྱུ་དེ་ཚོ་པུ་ལི་སི་སུ་སུ་ལ་རྩིས་སྤྲད་ཡོད་རེད་ཡོད་མ་རེད། དེ་གས་བཀའ་འདྲི་ཏན་ཏན་ཞུ་གི་ཡིན་རེད་བ། དེ་གས་བཀའ་འདྲི་ཞུས་ནས་ད་ག་རེ་ཆགས་ཡོད་རེད་ཟེར་བྱོས་རེད་བ། ད་ཅེས་མི་འདུག་ཅེས་ལབ་ཡིན་ན་གཏམ་བཟང་རེད་བ། དོགས་པ་ཡོད་པ་ཡིན་ན་དོགས་པ་ཡོད་རྒྱུ་དེ་ལ་དཔྱད་ཞིབ་ཅིག་བྱེད་དགོས་ཏན་ཏན་ཆགས་ཀྱི་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་སྒང་ལ་ཡ་ཏན་ཏན་ཤུགས་རྒྱབ་བྱས་གང་ལྟར་ཨོ་སི་ཀྲི་ལི་ཡ་ནང་ཡོད་བསྡད་པའི་གི་བོད་པ་དེ་གས་དེ་ལས་འགུལ་སྤེལ་གྱི་ཡིན་ནའི་རེད། མར་ཐོན་ཡ་ལ་ཁ་ཤས་ཞེད་སྣང་བྱེད་ཀྱི་འདུག་བ། སྙིང་རྗེ་བོད་ལ་འགྲོ་དགོས་ཡ་ཡོད་རེད། དེ་འདྲས་ཀྱི་ཞེད་སྣང་བྱེད་མི་དགོས་ཡ་གནས་སྟངས་ཅིག་ག་འདྲ་བཟོ་ཐུབ་ཀྱི་འདུག་དེ་གས་ཚང་མའི་སྒང་ལ་ང་ཚོ་ཏན་ཏན་ཤུགས་རྒྱག་གི་ཡིན་ཞུ་ཡ་བྱས་ཙང་དེ་འདྲས་འདུག་བསམ་པ་ད་དེ་རིང་རིང་པོ་ཞུ་མ་དགོས་པའི་ཐོག་ནས་མདོར་བསྡུས་པ་ཅིག་དེ་འདྲས་ཞུ་ཡ་བྱས། ཨ་ནི་ཡང་རྗེས་ལ་ཡ་ད་ལྟ་ང་ཚོ་ལེགས་བཅོས་དང་འབྲེལ་བའི་ཐོག་ནས་ང་ཚོ་སྐད་ཆ་བཤད་ཡ་ཅིག་ཡོང་གི་རེད། འདི་གས་གསུམ་ཆ་ཚར་བའི་རྗེས་ལ་ཡ་ཨ་ནི་ ང་ཚོ་ཆད་བསྡད་པ་དེ་སྐད་ཆ་ག་རེ་འདུག་དེ་གས་དེ་ངས་ཀྱི་ཡང་མ་དེ་འདྲ་དེ་འདྲ་ཅིག་ཆད་ཤག་དེ་འདྲ་དེ་འདྲ་ཅིག་ང་ཚོ་ལས་ཀ་ཤུགས་སྣོན་རྒྱབ་དགོས་ཡ་ཞིག་འདུག་བྱས་ཙང་ང་ཚོ་དེ་བྱུང་གི་བྱས་ཙང་དེ་འདྲ་འདྲ་སོང་པ་ལ་ཡ་ད་ལྟ་ལྷོ་ཤར་ཨེ་ཤི་ཡ་དང་ཨ་ནི། ང་ཚོ་འདི་ཁ་སོ་རེད་ཨོ་སི་ཀྲི་ལེ་ཤི་ཡ་ནང་ལ་བོད་པ་འདི་གས་ལ་ཡ་ངེད་ཀྱིས་ད་ལས་འགུལ་དང་འབྲེལ་བའི་ཐོག་ནས་ཀྱི་བསམ་བློ་བཏང་སྟངས་འདྲ་བོ་དེ་དེ་འདྲས་ཅིག་ཡིན། ཨ་ནི་ང་ཚོ་གཙོ་བོ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། གང་ལྟར་ང་ཚོ་ཁ་གཏད་ས་འདི་རྒྱ་ནག་གཞུང་ལ་ཡ་ཨ་ནི་ལན་རྒྱབ་ཡ་གི་ལམ་ཁ་ཅིག་བྱེད་ཐུབ་པ་ཡིན་ན་ང་ཚོ་གཅིག་སྒྲིལ་གྱི་ནུས་པ་མཉམ་དུ་སྤུངས་ཐུབ་ཀྱི་རེད་ཅེས་འདི་ཅིག་ནན་ཏན་བྱེད་ཞུ་ཡ་འདོད་པ་བྱུང་། ཐུགས་རྗེ་ཆེ།